བདེ་ཐང་ལ་འདོད་པར་ཡོད་པའི་འཕྲོད་བསྟེན་སྤྱི་དང་བཅས་ཀྱི་པའི་གི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་ཅེས་དང་། ད་དེ་རིང་དུས་ཚོད་ཁྱད་པར་ཅན་གྱི་འཛམ་གླིང་ཞི་བདེ་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར། དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ནི་གོང་ས་མཆོག་ལྟ་བུ་ཡིན་ན་ནི་སྐུ་ཚེ་བསྐལ་བརྒྱ་དང་བསྐལ་བརྒྱར་གནས་པ་དང་སྐུ་གཟུགས་ལ་བདེ་ཐང་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་དེ་རིང་གོང་ས་མཆོག་གི་སྐུ་ཡི་འཁྲུངས་སྐར་ལ་བསྟུན་ནས་ངེད་ཀྱི་ད་ཅིག་ལུས་སེམས་གཉིས་ཀྱི་ཐོག་ནས་བདེ་ཐང་ཡོང་བ་ལ་ཡང་འཕྲོད་བསྟེན་ག་རེ་གི་བྱེད་དགོས་མིན་གྱི་སྐོར་ལ་ཡ་བརྙན་གཉིས་གྲ་སྒྲིག་བཟོས་བྱས་ཡོད། ད་དེ་གཉིས་ལྟ་བུ་ཡིན་ན་ད་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ད་ད་ལྟ་གི་2020དང་2021གི་ནང་ལོགས་ལ་ཡང་ཅིག་ང་ཚོ་མི་སུ་དང་སུ་ཡིན་ན་ཡང་ན་ཚ་དེའི་གི་རྐྱེན་པས་སེམས་ལ་སྡུག་བསྔལ། ལུས་ལ་དཀའ་ངལ། ལུས་སེམས་གཉིས་ཀ་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་དང་འཕྲད་མུས་རེད། དེ་འདྲ་སོང་ཙང་དེ་ལ་ཡང་སེལ་ཐབས་ཀྱི་ད་ཐབས་ལམ་ཟེར་ན་འདྲ། འཕྲོད་བསྟེན་འོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་ནི་འདི་གི་ད་སྦྱོང་བརྡར་འདི་གཉིས་ལྟ་བུ་ཡིན་ན་དཔེ་གལ་ཆེན་པོ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད། ད་དེ་གི་སྤྱིར་བཏང་ད་གཙོ་ཆེ་བ་དེ་དང་པོ་དེ་ང་ཚོ་གི་སེམས་ཀྱི་སྦྱོང་བརྡར་དེ་དང་དེ་ནས་ཀྱི་ལུས་ཀྱི་སྦྱོང་བརྡར་ཟེར་ན་འདྲ། དབུགས་ཀྱི་སྦྱོང་བརྡར་ཟེར་ན་འདྲ། འོ་དེ་བྱེད་ཀྱི་ཡིན། དེ་ནས་དེ་གཉིས་ཀྱི་ད་ཅིག་རིམ་པ་ལ་ཡ་རྩལ་ལུགས་བྱེད་སྟངས། ཡ་དེ་ནས་དེ་ལ་ཡ་ཅིག་དབུགས་འཐེན་ལུགས་འཐེན་སྟངས། འོ་དེ་གི་ད་ཕན་ཡོན། འོ་དགག་བྱ། འོ་དེ་ལ་སོགས་པ་དེ་ངེད་ཀྱི་རིམ་པས་བྱས་ནས་མར་བཙལ་འོང་བའི་སྐབས་སུ་ཡ། རེ་རེ་བཙལ་ནས་དེའི་རྗེས་སུ་ཡ་ངེད་ཀྱི་ཕན་ཡོན་དང་དེ་གི་དགག་བྱ། འོ་དེ་ཚོ་དེ་ངས་རིམ་པ་བྱས་ནས་རྣམ་པ་ཚོ་ལ་ཞུ་གི་ཡིན། དེ་འདྲ་སོང་ཙང་ད་དང་པོ་དེ་སེམས་ཀྱི་སྦྱོང་བརྡར་ཆགས་བསྡད་ཀྱི་ཡོད། ད་སེམས་ཀྱི་སྦྱོང་བརྡར་དེ་དང་པོ་ག་རེ་རེད་ཟེར་བ་ཡིན་ན། རླུང་རོ་དགུ་སྤྲུགས་ཟེར་ལེ་མིང་ལ་ཡིན་ན། ད་རླུང་རོ་དགུ་སྤྲུགས་ཟེར་ཡ་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ད་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གི་རྩ་རླུང་འཕྲུལ་འཁོར་ཟེར་ཞོར་རེད་ད། འོ་དེའི་ནང་ལོགས་ལ་བྱུང་བསྡད་པ་ཅིག་རེད། འོ་དེ་འདྲ་ཅིག་རེད། དེ་ནས་ཁོ་གི་ད་ཅིག་རྩལ་ལུགས་རྩལ་སྟངས་ཟེར་གི་རེད་བ། ད་ངས་མདོ་ཙམ་མདོ་ཙམ་མར་ཞུ་ཡ་ཡིན། རྩལ་ལུགས་རྩལ་སྟངས་དེ་ག་རེ་རེད་ཟེར། བསྡད་ལུགས་བསྡད་སྟངས་ཟེར་གི་རེད་བ། དང་པོ་བསྡད་དགོས། ད་བསྡད་པའི་སྐབས་སུ་ག་འདྲ་བསྡད་དགོས་རེད་ཟེར། ད་ཁོ་སྒོམ་དང་ང་ཚོ་སྒོམ་ཉམས་ལེན་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དེ་ད་ཅིག་སྒོམ་ཉམས་ལེན་གྱི་བྱེད་མཁན་ད་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ཁས་ལེན་ཡིན་ཁས་ལེན་མཁན་གྱི་གང་ཟག་ཡིན་ཀྱང་མིན་ཀྱང་རུང་། ད་ཅིག་ཚང་མ་ལ་ཡ་ཅིག་སྡུག་བསྔལ་མི་འདོད་པ་བདེ་བ་འདོད་དུས་སེམས་ལ་ཡ་དཀའ་ངལ་སེལ་ཐབས་ཅིག་གི་ཐབས་ཤེས་བྱེད་དགོས་དུས། ང་ཚོ་དེ་སྒོམ་ཉམས་ལེན་བྱེད་པའི་སྐབས་སུ་ཡིན་ན་ཡང་དེ་གི་སྔོན་འགྲོ་ལ་ཡ་ད་ཅིག་རླུང་རོ་དགུ་སྤྲུགས་བྱས་པ་ཡིན་ན་ཧ་སང་ཡ་གི་ཕན་ཐོགས་ཆེན་པོ་དང་ནུས་པ་ཆེན་པོ་ཅིག་ཐོན་བསྡད་ཀྱི་འདུག་ས་རེད། འོ་དེ་འདྲ་སོང་ཙང་ད་བསྡད་ལུགས་བསྡད་སྟངས་དེ་ག་རེ་རེད་ཟེར་བ་ཡིན་ན། དང་པོ་ནི་མིག་སྣ་རྩེ་ལ་ཕབ་པ་ཟེར་དེ་རེད། ད་མིག་སྣ་རྩེ་ལ་ཕབ་པ་ལབ་པ་ཡིན་ན་མིག་གི་སྣ་ལ་མར་ལྟ་བ་ཅིག་དགོས་རེད། དེ་ལྟ་བུའི་རྒྱུ་མཚན་ག་རེ་བྱས་ནས་ང་ཚོ་གི་སྒོམ་ཉམས་ལེན་ད་ཅིག་སྒོམ་ཉམས་ལེན་བྱེད་པའི་སྐབས་སུ་ཡིན་ན་རེད། རླུང་སྦྱོར་རྩེ་བའི་སྐབས་སུ་ཡིན་ན་རེད། ཅིག་ག་ས་ག་ལ་ཡ་ད་ཅིག་མིག་གིས་མ་མཐོང་བ་དང་། དེ་ལ་བརྟེན་ནས་སེམས་མ་ཡེངས་པའི་གི་ཆེད་དུ་ཡ། དེ་འདྲའི་གི་མིག་སྣ་རྩེ་ལ་ཕབ་དགོས་རེད། དེ་ནས་མགྲིན་པ་ལྕགས་ཀྱུས་བཀུག་པ་ཟེར། མགྲིན་པ་དེ་རྦད་འདི་འདྲའི་རྦད་ཞིག་འདི་འདྲའི་བྱས་ཡོད་མ་རེད། འདི་འདྲའི་བྱས་ཡོད་མ་རེད། ཁོ་འདི་འདྲ་འདྲ་བོ་བྱས་པ་བྱེད་དགོས་རེད། དེ་གི་རིང་ལ་ཡ་ད་ང་ཚོ་ག་རེ་བྱས་པ་ཡིན་ན། རྒྱུ་མཚན་གང་ཡིན་བྱས་པ་ཡིན་ན། ཁོ་གི་ད་སྒོམ་ཉམས་ལེན་ཡིན་ན་ག་དེའི་སྐབས་སུ་ཡ་ད་སྐད་ཆ་ཅིག་འདིར་ཟེར་གི་རེད། ད་སྐད་དེའི་རིང་གི་ལ་ཡ་སྐད་ཆ་མི་བཤད་པའི་མཚམས་བཞག་ཡ་གི་ཆེད་དུ་དེ་འདྲ་བྱས་པ་ཅིག་རེད། དེ་ནས་ དགའ་རྩི་མདའ་མོ་བཞིན་དུ་ཟེར། ད་དགའ་རྩི་དེ་གྲང་མོ་བསྡད་དགོས་རེད། དགའ་རྩི་གྲང་མོ་བསྡད་ནས་ག་རེ་བྱེད་དགོས་ཟེར་ན། དགའ་རྩི་གྲང་ན་རྩ་གྲང་ཟེར། རྩ་གྲང་ན་རླུང་གྲང་ཟེར། རླུང་གྲང་ན་དེ་ནས་ཀྱི་ང་ཚོ་ཁྲག་གི་འཁོར་སྐྱོད་དང་དེ་ནས་རླུང་འཁོར་སྐྱོད་དེ་ཚང་མ་ཆ་མཉམ་པ་ཞིག་ཆགས་དགོས་རེད། འོ་དེ་འདྲ་ཅིག་བསྡད་དགོས། འདི་འདྲའི་འདྲ་བོ་ཅིག་འདི་འདྲའི་བསྡད་ཡ་ཡོད་མ་རེད། འདི་འདྲའི་བས་འདི་འདྲའི་བསྡད་དགོས་ཏག་ཏག་འདྲ་བོ་ཅིག་འོ་དེ་འདྲ་རེད། དེ་ནས་ལག་མོ། ལག་མོ། ལག་པ་གཉིས་ད། ལག་མོ་ཐལ་མོ་སྦྱར་བ་ཟེར། ད་ལག་པ་གཅིག་དེ་གཅིག་གོང་གཅིག་བཞག་འདི་གཉིས་ཐད་ཀའི་མ་འདི་འདྲ་ཅིག་བཙུགས། འོ་དེ་འདྲའི་ཅིག་བསྡད་དགོས། འོ་ལག་པ་དེ་འདི་འདྲའི་ཉལ་བ་མ་འདི་འདྲའི་འདྲ་བོ་ཅིག་འདི་འདྲའི་འདྲ་བོ་བསྡད་དགོས་རེད། འོ་ལག་པ་གཉིས་འདི་འདྲའི་བཞག་དགོས་དེ་ཡང་། འདི་དང་འདི་འདི་འདྲའི་བཞག་འདུག་ཨ། ཐད་ཀའི་མ་གཉིས། ཐད་ཀའི་མ་དེ་འདི་གི་ལྟེ་བ་གི་ཐད་ཀར་བཞག་དགོས། དེ་རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། འོ་ལྟེ་བ་ལ་བརྒྱུད་ནས་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གི་ད་བདག་རྐྱེན་མང་པོ་ཞིག་ཡོང་གི་རེད། དེ་བཀག་པའི་ཆེད་དུ་དེ་ཡོད་པ་ཞིག་རེད། འོ་དེ་འདྲ་རེད། དེ་ནས་ཞབས་རྡོ་རྗེ་སྐྱིལ་ཀྲུང་། ཞབས་རྡོ་རྗེ་སྐྱིལ་ཀྲུང་བཞག་ཡག་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ཞབས་རྡོ་རྗེ་སྐྱིལ་ཀྲུང་གི་ལྡེབས་ཀྱི་རིང་ནས་ཡར་འོང་དགྲ་གདོན་གྱི་གནོད་པའི་གི་ད་བདག་རྐྱེན་མང་པོ་ཅིག་མཚམས་བཞག་གི་ཡིན་ཟེར། འོ་ད་དེ་འདྲའི་ཅིག་རེད། ད་དེ་ཆ་ཚང་པ་ཅིག་དེ་འདྲའི་ཅིག་རེད། ད་དེ་རྩེ་ལུ་ད་རྩེ་ལུ་རྩེ་སྟངས་དེ་ངས་ད་རིམ་པ་མ་རྩེ་བཞག་གི་ཡིན། ཡོད་ཟེར་ཅེ། འདི་འདྲའི་ཅིག་དེ་ད་དེ་ག་རེ་བྱས་ནའང་། ལྡེབས་སྐབས་སུ་འདི་ཐལ་མོ་ཐལ་མོ་འདི་འདྲའི་ཅིག་འདུག་ཐལ་མོ་དེ་འདི་གསུམ་པ་འདི་ནང་ལ་འདི་འདི་ཐད་ཀའི་མ་དེ་འདི་བཞག་དགོས། སུམ་མཛུབ། འདི་སུམ་མཛུབ་ཟེར་རེད། སུམ་མཛུབ་དང་པོ་གཉིས་པ་གསུམ་པ་རེད་འདུག་སུམ་མཛུབ། འོ་སུམ་མཛུབ་ཀྱི་རླུང་ལ་བརྟེན་ནས་འོ་ང་ཚོ་གནོད་པ་མང་པོ་ཅིག་ཡོང་དགོས། དེ་བྱས་ཙང་དེ་བཀག་པའི་ཆེད་དུ་འདི་འདྲའི་ཅིག་བཞག་དགོས། དེ་ནི་ད་ང་ཚོ་སྣ་དང་ཁ་སྣ་ཕར་ཚུར་གྱི་གཉིས་ཡོད་ར། ད་འདི་འདྲའི་གི་རླུང་འདི་འདྲའི་ཡོད་ར། རྩ་གཅིག་གཉིས་གསུམ་ཡོད་ར། རྩ་དེ་འདི་འདྲའི་བྱས་ནས་འདི་འདི་ལ་བརྒྱུད་དེ་ར། རྩ་དེ། འོ་དེ་འདྲའི་སོང་དུས་སོང་ཙང་། ད་དེ་གི་རྩ་དེ་ལ་ཡ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། རྩ་འདི་ལ་ཡ་ཞེ་དེ་འདི་ད། འདོད་ཆགས་ཞེ་གཏི་མུག་ཞེ་སྡང་གསུམ་ཟེར་བ། དེ་ནས་སྐྱེ་བ་ད་སྐྱེ་བ་སྔ་མ་ཟེར་ན་མ་འོངས་པ་དང་ད་ལྟ་བ་འདས་པ། འོ་སྐྱེ་བ་སྔ་ཕྱི་གསུམ་རྩ་རེ་རེ་རེད། འོ་ད་དེ་འོང་རང་མ་འདི་རང་མ་རེད། འདི་དཀྱུས་མ་རེད། དཀྱུས་མ་རེད་འདི། འོ་དེ་འདྲ་ཅིག་བཤད་ཡོད་རེད། འོ་ད་དེ་ལག་པ་དེ་ནི་ཐམས་དེ་རེད་ད། ང་ཚོ་ཉོན་མོངས་པའི་རླུང་དང་ཡེ་ཤེས་ཀྱི་རླུང་ཟེར། ཉོན་མོངས་པའི་རླུང་དེ་གིས་ཡེ་ཤེས་ཀྱི་རླུང་དེ་ཟིལ་གྱིས་མར་མནན་འགྲོ་གི་རེད་ཟེར། འདི་འདྲ་བྱས་ཙང་ལག་པ་འདི་འདྲ་བཞག་དགོས་དེ་རེད། འོ་དེ་འདྲ་བྱས་ད་དེ་རྩ་གསུམ་དེ་གི་ནང་ལོགས་ལ་ད་འཐེན་དགོས་རེད། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་ད་ང་ཚོ་མང་པོ་བྱས་དུས་ད་དེ་ཚོ་མར་དག་དགོས་ར། འོ་དེ་དག་བྱེད་ཀྱི་ད་ཅིག་ང་ཚོ་ཡོང་ད་བྱས། ནག་ཡན་ནང་ལ་དབུགས་གཏོང་གི་ཅིག་དེ་རེད། ད་འདི་རྩེ་ལུ་རྩེ་སྟངས་དེ་འདི་འདྲ་བྱས། རིགས་ཁ་ཤས་ཅིག་གིས་འདི་འདྲ་བཟོ་བྱེད་ཀྱི་རེད། དེ་ཡིན་ན། འདི་འདྲ་བྱས་ན་འགྲིག་ཡོད། འདི་ལག་པ་དེ་འདི་འདྲ་བཞག་འདི་སུམ་མཛུབ་ཀྱི་རླུང་བྱས། དེ་འདི་སྣ་འདི་བཀག་དེ་འདི་ནང་དབུགས་ཡར་རིང་པོ་ཅིག་འཐེན། དེ་ནས་མར་བཞག་དེ་འདི་ལག་པ་དེ་བཀག་འདི་གི་སྣ་འདི་བཀག་དབུགས་རིང་པོ་བྱས་ཡ་ཡིན་ད། དེ་འདི་ཕར་བཀག་ཡིད་བཀག་དུམ་བུ་ཆུང་ཆུང་ཅིག་མ་གཏོགས་དེ་ནས་མདའ་འཕེན་པ་ནང་བཞིན་གྱི་ཤུགས་ཆེར་འཐེན། གསུམ་གསུམ་དྲུག་ཆགས་སོང་ཨ། ད་སྣ་གཉིས་ཀྱི་ནང་ལོགས། གསུམ། འདི་དཀྱིལ་མ་གི་སྣ་ཉུང་གི་ནང་ལ་དེ་ད་གསུམ་རྡོག་དགུ་རླུང་རོ་དགུ་སྤྲུགས་ཟེར་དེ་རེད། ད་དེ་གི་ཕན་ཡ་དེ་གཙོ་བོ་དེ་ང་ཚོ་སེམས་པ་སྐྱིད་པོ། དེ་ནི་སེམས་ལ་ཡ་ཞི་བདེ་སྒྲུབ་ཐུབ་ཡ། ཁོང་ཁྲོ་ང་རྒྱལ། འོ་དེ་ཚོ་མེད་ཐུབ་ཡ། དེ་ནི་གཙོ་ཆེ་ཡ་འོང་། ང་ཚོ་སྒོམ་ཉམས་ལེན་སྐབས་སུ་ཡིན་ན་ཡང་སེམས་ལ་ཡ་བརྟན་པོ་བྱེད་དགོས་རེད། དེ་རེད་སོང་ཙང་དེ་ར་ཡིན་ནའང་། ད་ཅིག་སྒོམ་ཉམས་ལེན་བྱེད་མཁན་ཡིན་ན་དེ་སྔོན་འགྲོ་ལ་ཡ་ད་རླུང་རོ་དགུ་སྤྲུགས་ངེས་པར་དུ་བྱེད་དགོས་རེད་ཟེར་དེ་འདྲ་ཞིག་གསུང་དགོས་རེད། འོ་ད་དེ་འདྲའི་གི་མདོ་ཙམ་ཞིག་དེ་འདྲ་ཅིག་རེད། དེ་ནི་ད་ལྟ་ད་སེམས་པ་ཐོག་ལ་ཡིན་ན་རེད། ད་དེ་འོང་གཉིད་འོ་སྐྱིད་པོ་དགོས་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་དེ་འདྲ་ཅིག་ཡིན། ད་དེའི་རྗེས་སུ་ངས་གི་ག་རེ་ཞིག་བརྩི་ཡ་ཟེར་ན། ད་ང་ཚོ་ད་ལྟ་ཚང་མ་གློ་བ་ལ་ན་ཚ་དཀའ་ངལ་འཕྲད་དུས་འོ་ར། དེ་འདྲ་སོང་ཙང་གློ་བ་ལ་ཡར་རྒྱས་འགྲོ་ཡ་ལ་ཡ། ད་དེ་གི་དཔེ་ད་གློ་བ་ལ་ཕན་པའི་གི་ཡོ་ག་གསུང་ཡ་གལ་ཆེན་པོ་ཅིག་རེད། ད་འདི་ལྟ་བུ་ཡིན་ན་རྒྱ་གར་གི་ད་ལོ་སྟོང་ཕྲག་ཡར་སྔོན་ལ་ཡ་བྱུང་བསྡད་མཁན་གི་དབུགས་སྦྱོང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མིང་ལ་ཡ་ག་རེ་ཟེར་བྷ་སི་ཏྲི་ཀ་པྲ་ཎ་ཡ་མ་ཟེར་དེ་རེད། ད་དེ་ངས་ག་རེ་བྱས་བྱས་ཡིན་ཟེར་ན་ང་དང་པོ་བརྩི། དེ་རྗེས་སུ་ངས་ཕན་ཡ་དེ་ཞུ་གི་ཡིན། ད་བདེ་སྟོང་དེ་འདི་འདྲའི་འདི་འདྲའི་བདེ་བོ་འདི། འོ་ད། འདྲ་བོ་འདྲ་བོ་རེད། ད་དགའ་ཚིག་ཚོ་ཚོ་བསྡད་དགོས་དེ་བྱེད་པ་རེད། དེ་གྲོགས་མོ་འདྲ་བོ་དེ་འདི་དེ་ཚུལ་དེ། འདི་འདི་འདྲའི་བདེ་བོ་ཡིན་ན་གློ་བ་དེ་ཚོ་ཏག་ཏག་དེ་ཚོ་ཚུར་ཁ་འདྲ་བོ་བྱས། དེ་ནས་གློ་བ་ཁོ་རང་གི་ལས་ཀ་བྱས་ཏག་ཏག་ཡོད་རེད་མ་གཏོགས། འདི་འདྲའི་གི་བས་བསྡད་པ་ཡིན་ན་གློ་བ་དེ་བཙུམས་ནས་གློ་བ་གི་ལས་ཀ་བྱེད་ས་གི་ས་ཆ་ཁོ་རང་ཡོད་མ་རེད། དེ་འདྲའི་སོང་ཙང་དེ་འདྲའི་བྱས་པ་ཡིན་ན་ཁོང་ཏག་ཏག་བྱེད་ས་རེད། དེ་ནས་དབུགས་རིང་པོ་ཅིག་ཡར་འཐེན། དབུགས་ཏོག་ཙམ་བཀག་མ་འགོར་ཏོག་ཙམ་མ་འགོར་ཏོག་ཙམ་བསྐུལ་ནས་དབུགས་དེ་ནི་ཏོག་ཙམ་བཀག་མར་ལྷོད་ལྷོད་ཅིག་གཏོང་། ལྷུང་ཡིན་ད་ཡ། གོང་རེ་རེ་ཡིན་ད། རིང་པོ་འཇམ་པོ་ཉུང་པོ་འཐེན་འོར་ད། ད་འདི་ནི་གློ་བ་ཡིན་པའི་སྐད་ཆ་རེད། ད་མི་ཤེས་ཀྱི་ཡོད་མ་རེད། དབུགས་སྣ་ཁ་གཉིས་ཀྱི་ནང་ལོགས་ལ་ཡ་དབུགས་རིང་པོ་ཅིག་ཡར་འཐེན། ཕྱིར་ཏོག་ཙམ་བཀག་དེ་ནས་མར་གཏོང་། ཡར་འཐེན། དེ་འདྲ་བྱས། དེ་ནས་ག་ལེ་ག་ལེ་རིང་དུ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 ་གཏོང་ར། དེ་ནས་སྐར་མ་5་ཞེས་དང་། ཞོགས་ཀས་ཆུ་གཏོང་དབུགས་སྦྱོང་ཚང་མ་ཞོགས་ཀས་གཏོང་དགོས་ར། ཕོ་གཏོང་མ། གྲོད་ཁོག་སྟོང་པ། དང་པོ་ཆུ་ཏོག་ཙམ་འཐུང་། ཉུང་ཉུང་ཅིག་འཐུང་། དེ་ནས་བཙིར་དགོས་ར། སྣ་ཁ་ཐོག་ཏུ་ད་གཙང་མ་བཟོ། ར། གཙང་མ་མ་ནའང་། དེ་ལས་སྣོད་ཆོས་ཉིད་འགག་ད། འོ་དེ་འདྲ་རེད། དེ་ནས་ལྷོད་ལྷོད་ཀྱི་དང་པོ་ལ་ཏོག་ཙམ་སྒོམ་བྱེད། དེ་ནས་ག་ལེ་བཙིར། དེ་ནས་དངོས་གནས་དྲང་གནས་དེ་བཞིན་སྙིང་ག་ལ་ཡ། བདེ་སྟོང་ཡོང་གི་རེད། ད་འདི་ཡིན་ན། བཛྲ་ཀལྤ་ན་མ་ཡ་མ་ཟེར་དེ་གི་ཕན་ཡོན་དེ་ཆམ་པ། རླུང་ལོང་། མི་འཁྲུགས་པའི་ནད། དབུགས་བསགས་ཀྱི་ནད། ད་དབུགས་བསགས་དེ་ང་ཚོ་ད་ལྟ་སྐབས་སུ་གཏོང་ཡས་ཅན་གྱི་མང་པོ་ཅིག་གྲོངས་བསྡད་ཀྱི་ནང་རྒྱུ་དབུགས་བསགས་དེ་ཡིན་ཞིག་འདུག་བ། འོ་དེ་ཚོར་ད་དེ་གི་ན་ཚ་དེ་སླེབས་འོང་ལས་དེ་ལས་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་བ། དེ་ནས་སོང་ཙང་འདི་མང་ཙམ་བཙལ་བ་ཡིན་ན། དེ་ནས་དབུགས་བསགས་ཀྱི་ན་ཚ་ཡིན་འདུག་དབུགས་བསགས་ཀྱི་ན་ཚ་དེ་ཧང་སང་ཡང་ཕན་ཐོགས་ཆེན་པོ་ལམ་སང་དྲག་འོ་དབུགས་བསགས་ཀྱི་ན་ཚ། དབུགས་གཏོང་ལེན་དང་འབྲེལ་བའི་དཀའ་ངལ། དེ་ནས་གློ་བའི་གི་ནུས་པ་ཤོར་ཉམས་བསྡད་པ། འོ་དེ་ཚོ་ཡིན་ན་ནུས་པ་ཡང་གློ་བའི་གི་སྟོབས་རྒྱས་པ། ནུས་པ་ཡང་འཕེལ་བ། དེ་ནས་སྙིང་དང་མགོ་བོའི་རྩ་འཁོར་ལ་རླུང་ངན་ལྡན་པའི་དབང་གིས་སྐྱོན་ཡོང་གི་ཡ། འཕྲོད་བསྟེན་ལ་ཡར་རྒྱས་འགྲོ་གི་རེད། དེ་ནས་ལྷག་པར་དུ་མིད་པ་དང་འབྲེལ་བའི་ནད། དེ་ནས་རླུང་མཁྲིས་བད་ཀན་གསུམ་མ་ཉམས་པ་ཉམས་པ་ཉམས་པ་རྣམས་སླར་གསོ་བྱེད། དེ་ནས་ཁྲག་གི་འཁོར་སྐྱོད་ལ་ཡང་གཙང་མ་བྱེད། དེ་མ་ཟད་པའི་རླུང་གི་ཚད་གཞི་དེ་ཆ་མཉམ་པ་ཞིག་སྟངས་འཛིན་བྱེད་ཐུབ། རླུང་གི་ཚད་གཞི་དེ་ཆ་མཉམ་པ་སྟངས་འཛིན་བྱེད་པ་ལ་བརྟེན་ནས་ང་ཚོ་སེམས་ལ་ཡང་ཞི་བདེ་ཡོང་། ང་ཚོ་རླུང་གི་རྐྱེན་པས་ཀྱི་དེ་ནས་མང་པོ་ཞིག་ད་ན་ཚ་འཕེལ་ཡོང་། དེ་འདྲ་སོང་ཙང་ང་ཚོ་ཡང་ཡང་གི་ཕན་ཐོགས་ཆེན་པོ་རེད། དེ་འདྲ་སོང་ཙང་འདི་ངེས་པ་དེ་འདི་ཉིན་འགའ་དུས་རྒྱུན་ནས་ཞོགས་ཀས་རེད་ཨ། སྐར་མ་5་5་བཙལ་བ་ཡོང་གི་རླུང་རོ་དགུ་ཕྲུགས་ཡིན་ན་སྐྱིད་པོ་འགོར་མ་རེད། འདི་ནང་སོང་འདི་ནང་སོང་འཐེན་བཞག་ར། དེ་དེ་ག་བསམ་གཏོང་དགོས། ད་ལྟ་དཔེ་བསམ་བློ་གཏོང་འདོད་ཆགས་ཞེ་སྡང་གཏི་མུག་གི་དཔེ་རླུང་དེ་ཚོ་ག་འདྲ་ག་འདྲ་འགྲོ་གི་ཡོད་མེད། འོ་དེ་འདྲ་ཞིག་བསམ་གཏོང་དགོས་རེད། འོ་དེ་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ང་ཚོ་རྩ་འདི་ཚོ་ཡིན་ན་དབུགས་འགྲོ་སྟངས་ཁྱད་པར་དཔེ་ཡོད་ད། འདི་ཡིན་ན་ཕོ་གདོང་རེད། འདི་ཡིན་ན་མོ་གདོང་རེད། འདི་རང་མ་བྱས། དབུགས་དེ་འཐེན་འོང་སྐབས་འདི་འདྲ་བྱས་འགྲོ་འོར་ད། འདི་བཞག་དེ་ནས་འདི་གི་མ་བྱས་བཏང་འདི་འདི་འདི་ནས་ཡང་འགྲོ་འོར་དབུགས་དེ། འོ་དེ་འདྲ་ཞིག་བསམ་དུ་སོ་གཏོང་འོར། འོ་དེ་འདྲ་སོང་ཙང་དེ་ནི་ཚང་མ་ཡིན་དེ་ཕན་པའི་གི་རེ་བ་ཡོད། དེ་ནི་ཚང་མ་ལ་ཡང་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས།